བུ་དེ་དེ་བར་ན་སེམས་ཀྱི་འགྱུར་བ་ཡིན་ཕྱིར། བུ་དེ་བར་ན་སེམས་ཀྱི་འགྱུར་བ་ཡིན་ཕྱིར། ངས་ཀྱི་རྟོགས་བྱ་ཆོས་ཀྱི་བུམ་པ་དེ། འོ་ལེ། ད་བློ་རྟོགས་པ་དེ་གི་ར་བ། མེ་མེ་བུ་དེ་དེ་རྟོགས་བྱ་ཀྱི་བུམ་པ་དེ་བུ་དེ་བར་ན་སེམས་ཀྱི་འགྱུར་བ་ཡིན་ཕྱིར། ཕྱིར། དེ་བུ་དེ་དེ་བར་ན་སེམས་མ་གཏོགས་གཞན་དག་བར་ན་སེམས་ཀྱི་མ་གྲུབ་ཕྱིར། མ་གྲུབ་ཕྱིར། མ་གྲུབ་ཕྱིར། སྔ་ཕྱི་ཡོད་མ་རེད་དེ། ཀུན་གཞི་དེ་དེ་ཀུན་གཞི་དེ་དེ་རྟོག་པ་གྲུབ་དགོས་ཕྱིར། རྟོག་པ་གྲུབ་དགོས་དང་། ཀུན་གཞི་དེ་དེ་རྟོག་པ་གྲུབ་དགོས་ཡིན་ན་ཀུན་གཞི་དེ་དེ་དེ་ལ་བུམ་པའོ་ཞེས་བློ་དངོས་ཀྱི་འབྱུང་བ་ལ། དེ་ལ་བུམ་པ་ཞེས་པའི་བརྡ་དེ་ཀུན་གཞི་དེ་དེ་ཤེས་པ་ཡིན་ཕྱིར། ཡིན་ཕྱིར། ཡིན་ན་ཁྱབ་པ་མ་རེད། ཀུན་གཞི་དེ་དེ་དེ་ལ་བུམ་པ་ཞེས་པའི་བརྡ་དེ་མ་ཤེས་ན་ཀུན་གཞི་དེ་དེ་རྟོག་པ་གྲུབ་ཕྱིར། ག་རེ་ཟེར། དེ་ནས་བུམ་པ་དེ་ཀུན་གཞི་དེ་དེ་བུམ་པ་ཞེས་བརྡ་ཞིག་མ་ཤེས་པའི་སྔ་རོལ་དུ། དེ་ནས་ཡ་བུམ་པ་དེ་བརྡ་མ་ཤེས་པའི་བརྡ་མ་ཤེས་པའི་ཀུན་གཞི་དེ་དེ་བརྡ་མ་ཤེས་པའི་སྔ་རོལ་དུ། གྲུབ་པ་རྟགས་མ་གྲུབ། ཀུན་གཞི་དེ་དེ་རྟོག་པ་གྲུབ་ཕྱིར། སྔ་རོལ་དུ་གྲུབ་པ་རྟགས་མ་གྲུབ། མེད་མེད། ཀུན་གཞི་དེ་དེ་དེ་ལ་བུམ་པ་བརྡ་ཐ་སྙད་མ་ཤེས་པའི་དུས་ཨ་ཡོད། ཡོད། ཐ་སྙད་མ་ཤེས་པའི་དུས་སུ་ཀུན་གཞི་དེ་དེ་རྟོག་པ་ཨ།